ཕྱི་ཟླ་4་པའི་ཚེས་4་ཉིན་ལ་དྭགས་དབུས་གཞུང་འཛིན་སྐྱོང་གིས་བྷུ་ཊིན་སྐད་ཡིག་གི་ཉིན་མོ་སྲུང་བརྩི་གནང་སོང་། དེ་ཡང་དེ་སྔོན་ཕྱི་ཟླ་4་པའི་ཚེས་1་ཉིན་ལ་དྭགས་ནས་ཡིན་པ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་བྷུ་ཊིན་གྱི་སྐད་ཡིག་དེ་རྒྱ་གར་གྱི་རྩ་ཁྲིམས་ལེའུ་8་པ་ནང་ཚུད་དགོས་པའི་ཁྲིམས་འཆར་གླེང་བའི་བརྒྱུད། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་ས་གནས་ལ་དེ་དང་འབྲེལ་ཚོགས་འདུ་ཞིག་འཚོགས་ནས་ཐག་གཅོད་བྱུང་བ་ཞིག་རེད་འདུག། བྷུ་ཊིན་སྐད་ཡིག་གི་ཉིན་མོར་ལ་དྭགས་གཞུང་དང་གཞུང་འབྲེལ་མ་ཡིན་པའི་སྡེ་མང་པོ་ཞིག་གིས་བྷུ་ཊིན་ཉིན་མོ་དགྱེས་བཞིན་ངོས་འཛིན་སྲུང་བརྩི་གནང་སོང་། བྷུ་ཊིན་ཉིན་མོར་དང་ཐོག་ལ་དྭགས་དབུས་གཞུང་ནང་པ་རིག་གནས་གཙུག་ལག་སློབ་གཉེར་ཁང་དུ་བྷུ་ཊིན་སྐད་དང་རྩོམ་རིག་སྡེ་ཚན་གྱི་གོ་སྒྲིག་འོག་སློབ་གཉེར་ཁང་གི་སློབ་ཕྲུག་དང་དགེ་རྒན་ཚང་འཛོམས་ཐོག་སྙན་ངག་གྱེར་འདོན་གྱི་མཛད་རིམ་ཚོགས་སོང་། འཆར་ཀའི་མཚམས་སྤྲིན་འཛིན་པ་གླུ་ཡི་དཔའ་བོ། རྨོངས་པའི་མུན་པ་སེལ་བའི་མཁྱེན་རབ་འོད། ས་ཆེན་འགྲོ་བའི་མིག་སྟོང་རྒྱལ་རྩེའི་དགོངས། ཐོག་མའི་འཇམ་དབྱངས་ཉིན་བྱེད་དབང་པོར་འདུད། ང་ཚོ་བོད་ཀྱི་སྐད་ཡིག་སྐད་ཡིག་གཞན་དང་མི་འདྲ། གང་ཐུབ་གང་མགྱོགས་བྱུང་ན་རྩ་ཁྲིམས་བརྒྱད་པར་ཚུད་ཅིག། ཡང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་གཞུང་འབྲེལ་སྲུང་བརྩི་དེ་ལ་དྭགས་དབུས་གཞུང་མངའ་སྡེའི་བཟོ་ཤེས་རིག་དང་སྐད་ཡིག་གི་སློབ་གྲྭའི་གླེ། ལ་དྭགས་གླེ་ཤེས་རིག་ལྷན་ཚོགས། ལ་དྭགས་ཤེས་རིག་ལྷན་ཚོགས། རིག་གཞུང་དང་སྐད་ཡིག་དེ་དོན་ཚོགས་པ་བཅས་ཟུང་འབྲེལ་ཐོག་སྲུང་བརྩི་ཞུས་སོང་། གཞན་ཡང་ལ་དྭགས་དབུས་གཞུང་མངའ་སྡེ་ནས་ལ་དྭགས་ནང་ཡོད་པའི་གཞུང་དང་སྒེར་གྱི་སློབ་གྲྭ་ཁག་ཚང་མར་བྷུ་ཊིན་ཉིན་མོ་སྲུང་བརྩི་ཞུ་དགོས་པ་བརྡ་ཁྱབ་བཏང་འདུག། ཡང་ལ་དྭགས་དབུས་གཞུང་མངའ་སྡེའི་ཤེས་རིག་ལྷན་ཚོགས་ཀྱི་ཁྲི་པ་རྒན་བློ་བཟང་སྙན་གྲགས་ལགས་ཀྱིས་མཛད་སྒོའི་གཏམ་བཤད་ནང་། ད་དང་འཇམ་དབྱངས་ཚེ་རིང་ཡིན་མ་རེད། ཁོ་རང་ཚོ་བ་ང་དང་འཛོམས་ར་ཡོད་མ་ནས་ཀུ་ཅོ་གསར་པ་ཚང་མ་ལ་ཧ་གོ་དང་བ་ད་རེད། དེ་དེ་ཚུགས་པ་ལ་ཨིས་ཀ་ཀུ་མ་ནས་བྷུ་ཊིས་ཀ་ཀུ་ཅང་པ་ཨ་ཀྲུང་རུ་ཡོད་ཟེར་ར་ཚང་པ། ད་བར་བྷུ་ཊིན་སྐད་ཡིག་ལ་དོ་སྣང་དང་མི་མང་གི་ངོས་ནས་གལ་ཆེ་མ་བརྩིས་པ་ནི་མི་མང་སུ་འདྲ་ཞིག་གིས་གཞུང་ལ་ཞབས་ཕྱི་ཞུ་དགོས་བསམ་ན་བྷུ་ཊིན་སྐད་ཡིག་ལ་གཞུང་ནས་དམིགས་བསལ་དོ་སྣང་མེད་པའི་རྐྱེན་ཡིན་པ་དང་། ཡང་ད་ལན་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་གྲོས་ཚོགས་ནང་སྤེལ་བ་དང་། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་ཉིན་མོ་སྲུང་བརྩི་ཞུ་བ་དེ་གཏམ་བཟང་ཞིག་ཡིན་པ་དང་། ས་གནས་གཞུང་ནས་ཀྱང་དམིགས་བསལ་དོ་སྣང་གིས་བྷུ་ཊིན་སྐད་བེད་སྤྱོད་བྱས་ན་མི་མང་ལ་མིག་དཔེ་བཟང་པོ་ཞིག་ཆགས་ཀྱི་རེད། ཡང་གཞུང་འབྲེལ་མཛད་སྒོ་སྐབས་ལ་དྭགས་གཞས་པ་པདྨ་ཤྲི་དངོས་གྲུབ་རྣམ་རྒྱལ་ལགས་ཀྱིས་བྷུ་ཊིན་ཉིན་མོ་དང་འབྲེལ། ང་དང་ཐོན་མིའི་བཀའ་དྲིན་ལ་ཡང་གཅིག་ངས་ཚང་མ་ལྷ་བླ་མ་ཡེ་ཤེས་འོད། ལྷ་བླ་མ་བྱང་ཆུབ་འོད། ལོ་ཙཱ་བ་རིན་ཆེན་བཟང་པོ། ཁྱུང་རྔོག་འབྲོམ་གསུམ། ཇོ་རྗེ་དཔལ་ལྡན་ཨ་ནུ་ས། རྔོག་ལོ་ཙཱ་བ་ང་དང་། ཐོན་མིའི་བཀའ་དྲིན་དང་ལ་དྭགས་ལ་ལྷ་བླ་མ་ཡེ་ཤེས་འོད། ལྷ་བླ་མ་བྱང་ཆུབ་འོད། ལོ་ཙཱ་བ་རིན་ཆེན་བཟང་པོ་དང་ལ་སོགས་མང་པོའི་བཀའ་དྲིན་ལ་བརྟེན་ནས་ད་དུང་བྷུ་ཊིན་གནས་སྟངས་དེ་དེ་འདྲ་ལུས་བསྡད་པ་ཁོང་ཚོ་ཐུགས་རྗེ་ཆེན་པོ་རེད། དེ་ཡི་རྗེས་སྐད་ཡིག་དེ་བདག་པོ་མ་བརྒྱབ་མཁན་ང་ཚོ་ཚང་མ་རེད། དེ་རིང་ངས་སུ་ལ་ཡིན་ན་བཀྲ་ཤིས་བདེ་ལེགས་ཞུ་རྒྱུ་མེད། དབུས་སྐྱོང་ཀུན་གྱིས་འགན་འཁྱེར་དགོས་པ་ཞིག་རེད་ལ། མི་སྒེར་སོ་སོ་ཡིས་བསམ་བློ་བཏང་ནས་འགན་འཁྱེར་དགོས་པ་ཞིག་རེད། ང་ཚོ་རང་དབང་ཐོབ་ནས་ལོ་70་འགྲོ་ན་ཡང་ད་དུང་བྷུ་ཊིན་བྷུ་ཊིན་ཟེར་ནས་བསྡད་ན་ད་ལྟ་ཚུགས་པ་འགོ་ཁྲིད་རྣམས་ཀྱིས་མ་འགྲིག་པ་རེད་བསམ་གྱི་འདུག། ཉི་མ་ཁ་ཤས་དོ་སྣང་བྱེད་པའི་ཚུལ་ཡོད་ན་ཡང་རྗེས་སུ་དྲན་པ་བརྗེད་འགྲོ་གི་འདུག། དོན་དག་ང་ཚོས་ལ་བརྒལ་ཐུབ་པ་ཞིག་བྱས་མི་འདུག། སྐད་ཡིག་ཟེར་བ་དེ་ཤི་ཡ་ཡོད་མ་རེད། བསད་ཡ་ཡོད་པ་རེད་ཟེར་གྱི་རེད། འོན་ཀྱང་ད་ལན་བྷུ་ཊིན་སྐད་ཡིག་གི་ཉིན་མོ་ཟེར་ནས་སྲུང་བརྩི་ཞུ་བ་དེ་ཅི་ཡང་མེད་པ་ལས་ཡག་པ་རེད་བསམ་གྱི་འདུག། གཙོ་བོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་བྷུ་ཊིན་སྐད་ཡིག་ནི་ཐོག་མར་ཐུ་མི་སམ་བྷོ་ཊས་བརྩམས་པ་དེ་རང་ཡིན་པ་གསུང་གི་འདུག་ལ། ཡང་སྐད་ཡིག་དེ་ཧི་མ་ལ་ཡའི་ལྗོངས་ཀྱིས་བེད་སྤྱོད་བྱེད་པ་ལ་ལུང་པའི་ལུང་སྐད་བཞིན་བྷུ་ཊི་ཞེས་འབོད་ཀྱི་ཡོད་པ་གསུང་གི་འདུག། ཡང་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་བྷུ་ཊིན་ཉིན་མོ་དང་བསྟུན་ལ་དྭགས་མི་མང་ལ་དྲ་ཐོག་བརྒྱུད་རང་རེའི་ཚོང་ཁང་དང་ཟ་ཁང་གི་མིང་བྱང་རྣམས་བྷུ་ཊིའི་སྐད་ཐོག་བསྒྱུར་དགོས་པ་སྐུལ་མ་གནང་སོང་། བྷུ་ཊིན་ཉིན་མོ་དང་འབྲེལ་ལ་དྭགས་གླེ་རྒྱལ་སའི་ཁྲོམ་གཞུང་ལ་མི་མང་ཚོར་བྷུ་ཊི་སྐད་ཡིག་རྒྱ་གར་གྱི་རྩ་ཁྲིམས་ལེའུ་8་པ་ནང་ཆུད་ཕྱིར་གསལ་ཡིག་ལས་འགུལ་ཞིག་ཀྱང་གོ་སྒྲིག་ཞུས་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།